བཅུ་མཆོག་གྱུར་བསླུ་མེད་རིན་ཆེན་ཟབ། གང་ལ་བསྟེན་པས་སྲིད་ཞིའི་རྒུད་པ་སེལ། འདི་བཟུང་སྐྱེ་བའི་འཆིང་བ་ཀུན་ཏུ་ཡང་། ཆོས་སུ་སྟོན་པའི་སྣང་བ་འབྲལ་མེད་ཤོག། ཐོག་མ་མེད་པའི་དུས་ནས་ད་ལྟའི་བར། བདེ་སྡུག་ཆེད་དུ་སྲིད་ནས་བྱུང་བའི་མ། རིགས་དྲུག་འཁྲུལ་པའི་གཞན་དབང་གྱུར་པ་ལ། ཟབ་དོན་སྙིང་རྗེས་རྟག་ཏུ་བརྩེ་བར་ཤོག། སྦྲང་མས་བསགས་པའི་སྦྲང་རྩི་དང་མཚུངས་པ། རང་གིས་བསགས་པ་གཞན་གྱིས་གསོད་པའི་ཆོས། གནོད་མཛེས་མི་རྟག་དགྲ་འདྲེའི་དམག་ལ། ཤེས་བྱ་འཁྲུལ་བ་རྦད་ཀྱིས་ཆོད་པར་ཤོག། ཚེ་ནོར་བསོད་ནམས་འདུ་ཤེས་རྒུད་པའི་དུས། མིག་གིས་མཐོང་བའི་ས་ཡང་མི་འཁོར་བའི། ཉེ་འབྲེལ་སོགས་ལ་ཞེན་པ་ཇེ་ཆེར་བའི། གདུང་སེམས་ཕྲེང་བ་གཏིང་ནས་ཆོད་པར་ཤོག། དཀར་མངར་གཙང་མའི་བཟའ་བཅས་མི་ཚིམ་པ། ཚ་དམྱལ་བརྒྱད་དུ་སྲེད་པ་ཟད་པའི་རྒྱུ། དྲིན་ཆེན་ཕ་མ་བསད་པའི་ཤ་ཁྲག་འདི། ལྟོགས་གྲི་ཤི་རུང་ཟ་འདོད་མེད་པར་ཤོག། མདོ་སྔགས་བསྟན་པ་གང་དང་མི་མཐུན་པའི། སྡིག་རྫས་ཤ་ཁྲག་དམར་ཆེན་མཆོད་པ་ནི། འདི་སྲིད་ཀུན་ཏུ་ཡོན་ཆབ་གཉིས་ཕུང་རྒྱུ། དེ་འདྲའི་སྲོལ་ངན་མི་ཡོང་མེད་པར་ཤོག། དེང་བོད་གངས་རིའི་ཡུལ་སྡེ་ཕུང་ལ་བཟུང་། ཆོས་ཕྱོགས་མི་མཐུན་ཕམ་པའི་ངང་ལས་སྲིད། འདི་སྲིད་བདེ་ལེགས་ཐམས་ཅད་འཕྲོག་པའི་གཞི། མྱོས་རྫས་ཆང་ལ་ཞེན་པ་མེད་པར་ཤོག། དུག་གིས་ཟིན་པའི་ལུས་སྲོག་འདྲ་བ་སྲིད། ཆང་གིས་བཏང་བའི་ངན་སོང་སྡུག་བསྔལ་མྱོང་། དེ་ཕྱིར་ཧ་ལས་སྡུག་ལས་ཐུབ་ཆུང་། འཇིག་རྟེན་ཁམས་འདི་སྲུང་མཁན་མེད་པར་ཤོག། གང་ཞིག་དངུལ་ལས་གྲི་རྩེ་ཕོག་ན་ཡང་། བླ་མའི་སྐུ་ཚེ་འབྲལ་གྱི་ཡུལ་ལ་བརྒྱ། སྐྱེ་འགྲོ་སེམས་ཅན་སྡུག་ལ་བཟོ་བའི་ཐབས། ཐ་མ་ཁ་རེ་ཅོ་ཅིག་མེད་པར་ཤོག། སྙིགས་མའི་དུས་འདིར་བཟང་ངན་གྲུབ་པ་ཉིད། བཟང་པོ་ལྷ་ཡི་གྲུབ་པ་ལྟ་བ་དཀའ། ངན་པ་བདུད་གྲུབ་ཏུ་རུ་ཁ་ལ་སོགས། འབྲེལ་ཚད་ཕུང་བཟང་ཤེས་དེ་མེད་པར་ཤོག། བོད་ཁ་སྐྱོང་བའི་མགོན་པོ་ཨོ་རྒྱན་གྱིས། དངུལ་ལོ་ཤཱཀྱའི་བསྟན་པ་མ་རྫོགས་སོ། དེ་ཕྱིར་དུས་ངན་ལས་ཀྱིས་གསོད་པའི་ཐབས། དངུལ་རྫས་ཤཱཀྱའི་བསྟན་པ་ནུབ་པར་ཤོག། ལྷ་བཟང་ཡེ་ཤེས་བསོད་ནམས་ས་དང་སྤྲུལ། གནས་ན་ཀུན་ཏུ་སྟོན་པ་ལྷ་ཆོས་ཀྱི། བཟོ་བ་བྱ་ཐུབ་དངུལ་ལོ་ཤཱཀྱ་ཡི། དངོས་པོ་མེད་ཀྱི་བླ་མ་མེད་པར་ཤོག། ཁ་ཟས་མ་ཤེས་འཁྲུལ་བའི་དབང་གིས་ལས། གང་ལ་འཇུག་ཅེས་སེམས་ཅན་སུས་སྡོམ་པ། པདྨའི་གསུང་མདོ་པར་འདྲེན་པ་སོགས། བསླུ་མེད་བཀའ་ལ་ཡིད་ཆེས་རྙེད་པར་ཤོག། གང་ཞིག་ཉིད་དང་དྲི་མེད་མ་བུ་བཅས། ཀུན་སྤྱོད་སེམས་ཀྱི་སྡོམ་སེམས་སུ་དང་ཉིད། སྐྱེས་བུ་དམ་པ་ཡེ་ཤེས་མདོ་ལས་གསུངས། དེ་སྲིད་དམ་པའི་གྲལ་དུ་ཚུད་པར་ཤོག། མ་བཤགས་སྡིག་པའི་འཁོར་ལོ་སྡུག་བསྔལ་མྱོང་། བཤགས་ན་དག་པ་སྡིག་པའི་ཡང་སྟེང་སྟེ། དེ་སྲིད་སྔགས་ཟས་ལས་ལ་འཇུག་བཞིན་དུ། ནམ་ཡང་མི་བརྗེད་དམ་བཅའ་བརྟན་པོ་ཤོག། ཉོན་མོངས་སེམས་ཀྱི་ཆོས་ལ་རི་མོ་ཡི། ཆགས་སྡང་འཁོན་འཛིན་ཁྲག་འཐུང་ཞི་བ་དང་། དམ་པའི་ཆོས་སེམས་རྡོ་ལ་རི་མོ་ཡི། འགྱུར་མེད་དམ་བཅའ་བརྟན་པོ་ཚུགས་པར་ཤོག། བར་དུ་བླ་མ་རྣམས་ཀྱི་སྐུ་ཚེ་བརྟན། དེ་དུས་སློབ་མ་རྣམས་ཀྱི་དམ་ཚིག་གཙང་། ཡུལ་མི་སྦྱིན་བདག་རྣམས་ཀྱི་ཚེ་སྲོག་རྒྱས། དགེ་ལེགས་འོད་སྣང་སོགས་ཀྱིས་འབར་བར་ཤོག། བླ་མ་དཀོན་མཆོག་རྒྱལ་བ་རྒྱ་མཚོའི་མཐུས། བདག་གི་ཇི་ལྟར་དད་པའི་སྨོན་པ་ཀུན། གེགས་མེད་ཡིད་བཞིན་མྱུར་དུ་འགྲུབ་གྱུར་ཅིག། རང་བཞིན་སྟོང་ཉིད་ལམ་གྱིས་རྫོགས་པར་ཤོག། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། འོད་དཔག་མེད་པའི་ཞིང་དེར་སྐྱེ་བར་ཤོག། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། འོད་དཔག་མེད་པའི་ཞིང་དེར་སྐྱེ་བར་ཤོག། མགོན་པོ་ པོ་འོད་དཔག་མེད་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། འོད་དཔག་མེད་པའི་ཞིང་དུ་སྐྱེ་བར་ཤོག། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། འོད་དཔག་མེད་པའི་ཞིང་དུ་སྐྱེ་བར་ཤོག། མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། མགོན་པོ་ཚེ་དཔག་མེད་ལ་གསོལ་བ་འདེབས། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། འོད་དཔག་མེད་པའི་ཞིང་དུ་སྐྱེ་བར་ཤོག།